ས་གི་མྱི་མང་ཟིག་བཙན་པོའི་སྐབས་དམག་འདི་རིགས་མར་ཐོན་ཁྱེར་འོང་ན་ད་ག་ནས་བཙན་པོའི་རྒྱལ་རབས་འཐོར། ཡར་དབུས་འགྱོ་མ་ཐུབ། དེ་ནས་གི་བརྒྱུད་པ་རེད་ད་གསུང་གོ་གི་ད། ང་ཆ་གི་ས་ཆ་ལྟ་བུ་ཟིག་ཁ་ཡི་ཙི་གི་མངའ་རིས་གི་དམག་མཐའ་མཚམས་མངགས་ནི་ཆེན་པོ་ཕྱིར་ར་ཡུལ་འགྱོ་མ་ཐུབ་ལྷག་སོང་ནས་ཟེར་གོ་ནི། མུ་ན་ཤར་ཕྱོགས་ན་ཞང་ངི་ཟེར་ས་བཟོ་ནི་རེད། དེང་སང་ཞང་ངེ་ཞང་ངེ་ཟེར་གོ་གི། ཞང་ངེ་ཟེར་རྒྱུ་ཞང་ཞུང་གི་དམག་མང་བོ་དེ་མཐའ་མཚམས་སྲུང་ནས་བཞག་གོ་དུས་རྒྱལ་པོ་བཙན་པོའི་བཀའ་བབས་ནི་ད་ལོག་གཅིག་ག་ད་རུང་ཡུལ་བ་ཡོང་མི་ཆོག་དེ་ནས་སྡོད་ད་སྡོད་ཟེར་དུས་ད་ཡུལ་བ་འགྱོ་མ་ཐུབ་བ་ཞང་ཞུང་བ་ཐམས་ཅད་པོ་ངུ་ནི་རེད་ཟེར་ནི་རེད། ངུ་ནི་ད་ཞང་ཞུང་བ་ཅིག་ཤི་གི་ངུ་ད་ཟེར་དུམ་ཚང་བ་ཆགས་ན་ཞང་ངི་ད་གི་ཐོག་སོང་ནི་རེད་ཟེར་བ་གི་ད། ད་གི་གང་ལྟར་དམག་གི་མཐའ་གི་དེ་ཆ་དང་དམག་ཡོང་ནི་བརྒྱུད་པ་ཡིན་ཟེར། རེད་དེ་ཟེར་གོ་ག་ད་དཔེ་འཇོག་ཁ་ན་བོད་གི་ལུང་བ་སོ་སོ་ན་དེ་རིགས་ཞིབ་འཇུག་བྱེད་རྒྱུ་ཡོད་རྒྱུ་རེད། ད་དཔེར་ན་ངི་ཆིའི་ལུང་བ་འདི་ཟིག་ག་ཆ་བཞག་ན། བཙན་པོའི་དུས་མངའ་རིས་ནས་མར་དམག་ཡོང་ནོ་བདེན་པ་རེད། ད་དེའི་སྔོན་ནས་མྱི་ཡོད་གི་ཟེར་གོ་གི། ས་ཆ་དེ་མིན་འགྲོ་བ། བཙན་པོའི་རྒྱལ་རབས་རྒྱལ་པོ་ཨོན་ཁྲིན་ཀོང་ཀྲུའུ་ལངས་ནས་བཞུགས་ནས་ཡོང་ནི་རེད་ཟེར། ད་ལོ་1300་འདྲ་ཙམ་འགོར་མེད་གི་རེད། མེད་གི། ད་ངི་ཆི་ས་ཆའི་ཧིག་ན་བསིལ་བ་ཟེར་ས་བོ་དེ་ནས་ས་འོག་ནས་རྡོ་སོལ་བུད། ཅ་ལག་མང་བ་ནི་མིས་བེད་སྤྱོད་བཏང་ནས་ཅ་ལག་བུད་དུས་དེའི་ཡར་ནང་ཡར་ནང་ནས་ས་ཆ་དེ་ནས་འགྲོ་བ་མི་ཡོད་པ་གཏན་འཁེལ་རེད། དེ་བཞིན་ནས་ད་བོད་གི་བཙན་པོ་དེ་ད་ཧ་ར་སར་འདྲིས་སོང་ནོ་མ་གཏོགས་ཡང་སྔོན་ན་རྩ་བ་ཉིད་ནས་མེད་སའི་ས་སྟོང་ཏག་ཏག་ཡོང་ནོ་དེ་ཕལ་ཆེར་ཡིན་གྱི་མ་རེད། དེང་སང་གི་མཛོད་དགེ་ཟེར་གི་འདུག་རྒྱུ་དེ་ཡང་ཁྲི་སྲོང་ལྡེ་བཙན་གི་ཕྱག་མཛོད་ཟིག་ག་དགེ་སློང་གི་ཆ་བྱད་ཅན་ཟིག་དེ་ད་བདག་པོ་ཟེར་ན་འདྲ་གི། ད་དབང་འཛིན་ཟེར་ན་དེ་སི་ར་ངང་ནི་གི་མཛོད་དགེ་དག་གི་ཐོག་སོང་ནི་ཡིན་ཟེར་དེ་མོ་གི་བཤད་སྲོལ་ཡོད་གི་ཟེར། ད་གང་ལྟར་ན་དབུས་ནས་མར་ར་དེ་རིགས་ནི་བཙན་པོའི་རྒྱལ་རབས་བཙན་པོའི་སྟོབས་ཤུགས་དེ་ཆེ་གི་ཆེ་གི་མཐའ་མཚམས་ཟིན་ནས་མྱི་མང་ཡོང་ནོ་དག་གཏན་འཁེལ་རེད་ཟེར། གནའ་དུས་ཀྱི་དབུས་གཙང་གི་རུས་མྱིང་སྐྱི་དང་མྱང་དང་ཁྱུང་བོ་ལ་སོགས་པའི་མིང་ཅན་གྱི་མི་སྡེ་ཡང་མང་། ཆེས་གནའ་བོའི་དབུས་གཙང་གི་རུས་རྙིང་བ་ཐམས་ཅད་པོ་དེ་ད་མདོ་སྨད་དུ་དེ་སར་ཁྱབ་ཆེར་འོང་ནས་དེ་མོའི་སྡེ་བ་མང་ཡོད་གི་གསུང་གི་ནི་རེད། ད་ལྟ་རུས་རྒྱུད་ད་དག་གཅིག་ཡིན་ནོ་སྒྲུབ་གི་ཡོད་གི། ཅོ་ནེ་བ་རྣམས་སྲོང་བཙན་གྱི་དམག་ཡིན་སོགས་ངག་སྒྲོས་ཀྱང་སྣང་ཟེར། ད་དེ་མོའི་ངག་སྒྲོས་ང་ཅག་གིས་ཅོ་ནེ་བཤད་སྐབས་ཅིག་ཙིག་གི་ལྕགས་ཀྱི་བཤད་རྒྱུ་ཡོད་ནི་རེད། འདི་སྐོར་ད་ཕལ་ཆེར་གི་ཆ་འོག་ནས་ཡོང་རྒྱུ་རེད་བསམ་གི། ཡ། ལྷག་པར་ཡང་སྔོན་གྱི་སྲོལ་ལུགས་མ་འགྱུར་བ་གནས་པ་ནི་འབྲོག་སྡེ་ཁག་ན་མིན་ཞིང་། ད་ལྷག་པར་དུ་བོད་ཀྱི་ཆེས་གནའ་བོའི་དུས་ཀྱི་ཡུལ་སྲོལ་ར་ཞིབ་འཇུག་ཡེད་བསམ་ན། ཆི་ཟིག་དགོས་ནི་རེད་གོ། རོང་སྡེ་ཞིང་བ་ཡིན་ནི་ད་ཁང་བ་ཡིན་ནི་གྲོང་ཚོ་གི་རྣམ་པ་ཅན་ཡིན་དོ་ནོ་དེའི་རག་འབྲོག་སྡེ་ན་མ་སོང་ཞིབ་འཇུག་ཡེད་ཚིག་གི་འབྲོག་སྡེ་འདི་དག་ཆེས་གནའ་བོའི་དུས་ཀྱི་རང་བཞིན་འདྲ་བོའི་ནང་ན་གནས་འདུག་གི་དག་སོང་དགེ་འདུན་ཆོས་འཕེལ་གི། ཁོང་རྣམས་འབྲོག་དུད་སྐོར་རེ་མཉམ་དུ་སྡོད་པ་ལ་ཡང་རུ་བ་དང་ཟེར་ན། ད་བུ་གཅིག་གིས་གཅིག་འབྲོག་དུད་སྐོར་རེ་ཁྱིམ་ཚང་དུད་ཚང་ད་10་ག་20་30་ལྷན་ན་བསྡད་ནོ་རུ་བ་རུ་བ་རུ་བ་ཟེར་ན་ཐ་སྙད་འདོགས་ཚུལ་དེ་གི་རུ་བ་དེ་གནའ་གནའ་གི་བཙན་པོའི་སྐབས་དམག་ཟེར་ནི་དོན་དག་རེད་ཟེར་གོ་གི། རུ་བ་ཟེར་ནོ་དེ་དམག་གི་དོན་དག་རེད་ཟེར། སྒར་ས་ཕན་ཚུན་སྤོ་བ་ན་ཡང་རུ་འགྲོ་བ་སོགས་ཀྱི་ཐ་སྙད་བཤད་དེ་ཟེར། ད་འདུག་ས་ཧར་ས་ར་ཕར་ཚུག་གི་རུ་འགུལ་གོ་གི། རུ་སྤར་གོ་གི། རུ་འགྱོ་གོ་གི། དེ་ཟེར་རྒྱུ་བོ་དེ་ཡང་དམག་འགྱོ་གོ་གི་ཟེར་ནི་ཐ་སྙད་དེ་ཟེར་འདུག་ན། དང་པོ་འབྲོག་སྡེ་འདི་ཐམས་ཅད་པོ་བཙན་པོའི་དུས་དམག་ཡིན་ནི་རྟགས་རེད་ཟེར། རུ་ནི་བརྡ་རྙིང་ལ་དམག་གི་མིང་ཡིན་ཞིང་། དམག་དཔོན་ལ་རུ་དཔོན་དང་མདུང་ལ་རུ་མཚོན་སོགས་ཀྱི་ཐ་སྙད་ནི་ད་ལྟའི་བར་དུ་ཡོད་ཟེར། སྔོན་བོད་ཀྱི་དམག་རྣམས་སྦྲ་ནག་ཕུབ་ནས་འགྲོ་བ་ཡང་ཐང་ཡིག་ཏུ་ཟེར། ད་དེང་སང་གི་འབྲོག་པའི་སྦྲ་ནག་འདི་དེའི་སྐབས་ཀྱི་དམག་གི་སྦྲ་རེད་ཟེར་བ་གི། ད་ན་ནིང་བར་ཟིག་པ་ཀི་སི་ཐན་གི་གཉིས་ཀྱི་འགྲེམས་སྟོན་ཁང་ཟིག་གི་ནང་ནས་བོད་ཀྱི་འདི་འབྲོག་པའི་སྦྲ་ནག་ཨ་ན་མ་ན་ཟིག་ཡོད་གི་ཟེར། ད་པ་ཀི་སི་ཐན་ན་ཆེས་གནའ་བོའི་དུས་ཁོང་ཆོའི་ས་ཆ་ན་འདི་ཡོད་ཟེར་བ་གི། ད་དེ་ཞིབ་འཇུག་པ་ཐམས་ཅད་ཀྱིས་ཞིབ་འཇུག་ཡེད་གོ་ནི་རེད། ད་ལྟ་པ་ཀི་སི་ཐན་ནས་གི་ཆ་སི་ར་དར་ཁྱེར་འོང་ནི་ཡིན་ན་གི་ཅིག་གི་ཧ་ར་དར་འོང་ནི་ཡིན་ན་ཟེར། ད་ཕལ་ཆེར་100%གི་ཅིག་ཧ་ར་དར་ནི་རེད་ཟེར། གི་ཅིག་དམག་ཧ་ར་བརྒྱབ་ན་དང་པོ་བཙན་པོའི་སྐབས་དམག་བརྒྱབ་ན་དམག་གུར་དེ་ཧིག་ནི་དེ་ཡིན་དུས་ད་དེའི་སྲོལ་འདྲ་ཟིག་གི་ཡང་དེའི་ལུང་བ་དེའི་ནང་དེའི་གི་གཉིས་གི་སྦྲ་ནག་དེ་བཟོ་རྒྱུ་དར་ཟིག་ཟེར་ནི་རེད། དེ་རིང་སོང་ཙི་གི་འདི་གི་འབྲོག་པའི་སྦྲ་ནག་འདི་བཙན་པོའི་སྐབས་དམག་གི་སྦྲ་རེད་ཟེར། དེ་ཐང་ཡིག་གི་ནང་འདི་ཐང་ཡིག་ད་པདྨ་བཀའ་ཐང་ཡིན་གྱི་རེད། པདྨ་བཀའ་ཐང་གི་ནང་གྲུ་གུ་ཡུལ་གྱི་དབང་དུ་མན་ཆད་དུ་བོད་ཀྱི་དམག་དཔུང་སྦྲ་ནག་ཕུབ་ནས་ནི་སོགས་གསུངས་པ་ལྟ་བུ་ཡིན་ཟེར། ད་སྦྲ་ནག་གི་དེ་རིང་ནི་བོད་ཀྱི་དམག་གི་སྦྲ་རེད་དག་གསུངས་གོ། འདིས་མཚོན་ནས་བོད་ཡུལ་སྟོད་སྨད་ཀུན་ཏུ་ཡང་གཡས་རུ་དང་གཡོན་རུ་གོང་རུ་ཨ་འདི་ཆི་ཟིག་མང་གི། དབུ་རུ་དང་གཡོན་རུ་སོགས་ཀྱི་ཐ་སྙད་ཡོད་པ་དག་ཀྱང་སྔོན་གྱི་ཚེ་བཙན་པོའི་གཡས་གཡོན་མདུན་རྒྱབ་ཏུ་འགྲོ་བའི་དམག་གི་སྐོར་ཚོ་བཞི་དང་། དེ་དག་གི་ཐོག་མ་འདྲེན་པའི་རུ་འདྲེན་སྡེ་བཞི་སོགས་ཡོད་པ་དེའི་ཐ་སྙད་ཡིན་ནོ་ཟེར། ད་དེས་མཚོན་ནས། ད་གནའ་འདྲ་ཟིག་ན་གི་ཅིག་གི་རུ་འདྲེན་སྡེ་བཞི་རྒྱལ་པོ་འདི་རིགས་དམག་ག་སོང་ཙི་གི་གཡས་གཡོན་རྒྱབ་མདུན་ཆ་ག་དམག་གི་རུ་སོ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 ་ཡིན་ན་རྒྱལ་པོ་དབུ་བ་བསྡད་ནི་ད་དེ་རིགས་འགྱོ་གི་སྲོལ་ཡོད་ག་ཟེར་ན། ད་གི་གཡས་རུ་གཡོན་རུ་གོང་རུ་དབུ་རུ་སོགས་ཀྱི་ཐ་སྙད་འདི་ཐམས་ཅད་པོ་བཙན་པོའི་སྐབས་ཀྱི་དམག་གི་ཐ་སྙད་ཏག་ཏག་རེད་ཟེར། ད་བཙན་པོའི་སྐབས་དམག་ཆི་ཟིག་བརྒྱབ་ནི་ཡིན་ན་དེའི་སྣང་བརྙན་འདྲ་འདྲ་བོ་དེ་ལོ་རྒྱུས་དངོས་ཀྱི་ནང་ནས་ད་ཏུན་ཧོང་གི་ཡིག་རྙིང་མ་གཏོགས་ཕལ་ཆེར་གསལ་བོ་ཡོད་ནི་མ་རེད། ད་རྒྱ་གི་ཐང་ཡིག་གསར་རྙིང་དེ་ཚོའི་ནང་ཕྲན་བུ་ཕྲན་བུ་རེ་ཡོད་པ་མ་གཏོགས། ད་རྩོམ་རིག་གི་རྣམ་པའི་ཐོག་ནས་ང་ཚོས་བཙན་པོའི་སྐབས་ཀྱི་དམག་རྒྱག་སྟངས་ལྟ་ཚུལ་གི་གེ་སར་གྱི་སྒྲུང་བ་ལྟ་རྒྱུ་རེད་ཟེར་གོ་ནི་མང་ཆེ། གེ་སར་གྱི་སྒྲུང་གི་ནང་གི་རུ་འཕྲེང་སྒྲིག་ཚུལ་དང་དམག་སྒྲིག་ཚུལ་ད་གུར་ཕུབ་ཚུལ་དེ་ཐམས་ཅད་པོ་བཙན་པོའི་སྐབས་ཀྱི་བོད་ཀྱི་དམག་རྒྱག་སྟངས་དེ་གཞུག་ནས་སྒྲུང་གི་རྣམ་པ་ཡིན་རྩོམ་རིག་གི་སྟེང་ནས་སྣང་བརྙན་གེ་སར་གྱི་ཐོག་སྦྱར་ནི་ཡིན་པ། བཙན་པོའི་དུས་ཀྱི་དམག་གི་རྒྱག་སྟངས་དེ་གེ་སར་གྱི་སྣང་བརྙན་གྱི་ཐོག་སར་སྦྱར་ནི་གེ་སར་གྱི་རྩོམ་རིག་གི་སྒྲུང་འདི་གྲུབ་ནི་རེད་ཟེར་བ། གེ་སར་གྱི་སྒྲུང་འདི་གཅིག་ནས་ཁིར་ཀ་རྩོམ་རིག་རེད་ར། དཔའ་བོའི་རྟོགས་བརྗོད་སྙན་ངག་རིང་མོ་རེད་ད། ཡིན་ར་ད་དཔའ་བོའི་ཆི་ཟེར་དགོས་ནི་རེད། ད་དཔའ་བོའི་རྟོགས་བརྗོད་སྙན་ངག་ཟེར་དགོས་ནི་ན་དཔའ་བོའི་ལོ་རྒྱུས་སྙན་ངག་ཟེར་དགོས་ནི་རེད། ད་འདི་ཆེན་པོ་རྩོམ་ལུས་འདིའི་མྱིང་ང་། ད་གི་ཆ་ག་ཐ་སྙད་གསར་བ་ཟིག་རེད། ད་རྒྱ་སྐད་ནས་ཚུར་བསྒྱུར་ཡོང་གི་ནི་རེད། རྒྱ་གི་英雄史诗ཟེར་ན་ད་དཔའ་བོ་ཟིག་གི་མཛད་རྣམ་ན་བསྟོད་བསྔགས་ཡིན་ན་མང་ཚོགས་གི་བསྟོད་བསྔགས་ཡིན་ནི་གི་སྟེང་ནས་བརྩམས་ཁྱེར་ཡོང་ནི་བརྩམས་ཆོས་ཟིག་རེད། བརྩམས་ཆོས་ཟིག་རེད་དེ་འདི་དང་པོ་གེ་སར་ངོ་མ་བོ་ད་ས་ཆ་ཆུང་ཆུང་ཟིག་གི་ད་དཔའ་བོ་ཟེར་ན་དཔའ་བོ་ཆུང་ཆུང་ཟིག་ཡིན་རྒྱུ་རེད། ད་ཁྱབ་ཁོངས་ཆུང་ཆུང་ཟིག་ཡིན་རྒྱུ་རེད། དེའི་གི་ད་དཔའ་ཡིན་ནི་ལོ་རྒྱུས་དག་གཅིག་གི་གཅིག་ག་ངག་རྒྱུན་ན་རྒྱུག་གི་རྒྱུག་གི་རྒྱུག་གི་ད་ཇེ་ཆེ་ཇེ་ཆེ་སོང་ན་དེའི་ཐོག་ག་སྒྲུང་གི་རབ་རྟགས་མཐའ་ཡས་པ་ཟིག་ཐོན། ཐོན་ནི་མི་ཚད་ན་བཙན་པོའི་དུས་གི་དམག་རྒྱག་ལུགས་དང་དམག་གི་རུ་འདྲེན་ཚུལ་ད་དམག་སྐོར་རྒྱག་ཚུལ་ལ་སོགས་པ་བཙན་པོའི་དུས་གི་མང་ཟིག་དེའི་ཐོག་ག་བསྲེས་ཁྱེར་ཡོང་ན་རྩོམ་རིག་དེ་ལྟར་ཡི་གྲུབ་ཟིག་ཟེར་གོ། དེའི་སོང་ཙིག་གི་གེ་སར་གི་སྒྲུང་གི་ནང་གི་དྲག་པོའི་གོ་མཚོན་སྣ་ཚོགས་དང་ཞི་བའི་གོན་པ་གོན་སྟངས་དང་དེ་ཐམས་ཅད་པོ་དེ་ཞིབ་འཇུག་ཡེད་ཙིག་གི་བཙན་པོའི་དུས་རབས་ཀྱི་བོད་ཀྱི་ཞི་དྲག་གི་དཔུང་རིགས་ཀྱི་གོན་པ་དང་དེའི་ཐོག་དཔྱད་གཞི་ངེས་ཅན་ཐོན་ཐུབ་གི་ཟེར་དེ་རིགས་བཤད་གི་ཡོད་ནི་རེད། ད་འདི་ནས་གཡས་རུ་གཡོན་རུ་གོང་རུ་འོག་རུ་སོགས་ཀྱི་ཐ་སྙད་དེ་ཐམས་ཅད་པོ་དམག་གི་སྐབས་ཀྱི་ཐ་སྙད་རེད་ཟེར། དེའི་ཐ་སྙད་ཡིན་ནོ་ཟེར། མདོ་སྨད་དང་འབྲེལ་བའི་ཤར་ངོས་ཀྱི་ཡུལ་རྣམས་ལ་ཡང་ཟེར། ད་འདི་ནས་ཐ་སྙད་ཐོགས་ཚུལ་ཟིག་མང་ཟིག་གསུང་གི་ཡོད། མདོ་སྨད་དང་འབྲེལ་བའི་ཤར་ངོས་ཀྱི་ཡུལ་རྣམས་ལ་ཀ་ཆུ་ཐོ་ཆུ་སུ་ཆུ་ལ་སོགས་པའི་མིང་ཡོད་པ་དག་ལ་འགའ་ཞིག་གིས་ཀ་ཆུ་སོགས། ཀ་ཆུ་སུ་ཆུ་སོགས་རྒྱ་སྐད་ཡིན་ཚུལ་དུ་བྲིས་ཀྱང་གདོན་མི་ཟ་བར་གཞུང་ཆེན་ལས་ཡུལ་གྱི་མིང་བཏགས་པ། ད་མདོ་སྨད་ཀྱི་ས་ཆ་ནི་དེང་སང་ཀ་ཆུ་ཟེར་ཟིག་གི་ཕལ་ཆེར་ད་ལིན་ཤ་ཟེར་བོ་ནི་ས་ཆ་དེ་རེད། ད་གི་ཅིག་གི་བོད་སྐད་དེ་ཀ་ཆུ་ཟེར་ས་བོ། ད་གི་ཐོ་ཆུ་སུ་ཆུ་ད་དུ་མང་ཆེ་བ་ཟིག་ཧ་ར་ད་ས་གི་ས་ཆ་ཏག་ཏག་ཡིན་སོགས་གི། ད་འདི་ཅན་པོ་དེ་རྒྱ་སྐད་ཡིན་དང་ཡི་གི་ཀ་ཆུ་ཟེར་ན་ཡི་གེ་འདི་མོ་བྲིས་ན་ད་རྒྱ་སྐད་ཡིན་དང་ཡི་གི་ད་འདི་དང་མ་བོད་སྐད་ཙི་རེད་ཟེར་གི་མོ། ཡིན་ནའི་ཁྱོད་མར་གི་ཚིག་འདི་ཧ་ནི་ཆི་ཟེར་གོ་ནི་རེད་ཟེར་ན་འདི་ཐམས་ཅད་པོ་དང་པོ་བཙན་པོའི་རྒྱལ་ཁབ་ཀྱི་གི་ཅིག་གི་དབང་སྒྱུར་གི་ཁྱབ་ཁོངས་རེད་ད་གསུང་གོ་ནི་རེད། ད་འདི་དེ་པོ་བོད་སྐད་ཏག་ཏག་རེད་ཟེར། བོད་འདི་ཆུ་གི་ཆུ་བོ་གཞུང་བ་བརྟེན་ནས་ཆུ་གི་མྱིང་དུ་ས་ཆ་འདོགས་རྒྱུའི་སྲོལ་བོད་ད་ཡོད་གི་ཟེར། དཔེར་ན་ཟེར་ཀླུ་ཆུ་རྫ་ཆུ། དཔེར་ན་ཀླུ་ཆུ་རྫ་ཆུ་ལྟ་བུའི་བོད་ཀྱི་ཐ་སྙད་ཡིན་ཏེ། ད་ཀ་ཆུ་ཐོ་ཆུ་སུ་ཆུ་ལ་སོགས་པ་དང་བཙན་པོའི་སྐབས་འདི་ཐམས་ཅད་པོ་བོད་ཀྱི་ས་ཆ་ཏག་ཏག་ཆུ་གི་ཐོག་ནས་ཧ་ར་ཐ་སྙད་བཏགས་ཟེར། ཀླུ་ཆུ་གི་ཀླུ་ཆུ་རྫོང་གི་མྱིང་ང་དེ་ན་ཆུ་ཀླུ་ཆུ་ཟེར་རྒྱུ་བཟོ་ནི་གི་དེ་མྱིང་ཀླུ་ཆུ་རྫོང་ཟེར་དེ་དུ་ང་ཀླུ་ཆུ་འགྱོ་ནི་ཟེར་གི་རེད། དཔེར་ན་དེ་བཞིན་དུ་ད་རྫ་ཆུ་གཉིས་ཡོད་ནི་རེད། རེད་ཨ། གན་གན་མཚོ་སྔོན་རྫ་སྟོད་ནས་བཞུར་གོ་རྒྱུ་རྫ་ཆུ་དང་འདི་གི་ཁྱི་གཅིག་གི་ས་ཆ་གི་རྫ་ཆུ་འདི་རེད་ད། ཡིན་ནའང་ང་རྫ་ཆུ་འགྱོ་ནི་ཟེར། ད་རྒྱས་པ་ཡིན་ན་རྫ་ཆུ་ཁ་འགྱོ་ནི་ཟེར་ནི་རེད་ཨ། རྫ་ཆུ་འགྱོ་ནི་ཟེར་ནི་ས་ཆ་འདི་ཆུ་འདི་མྱིང་ས་ཆ་ཐོགས་སོང་ནི་གི་འབོད་སྲོལ་དུ་བོད་ད་ཡོད་གི་ཟེར་ནི་རེད། དེ་ཡང་ཆུ་ཆེན་ཕར་གྱི་ཆུ་འགོ་བོད་ན་ཡོད་པས་ཆུ་འགོ་ནས་ཆུ་མཇུག་བར་བོད་ཀྱིས་དཔུང་གིས་བཟུང་བ་ན་ཆུ་དེ་གའི་མིང་ཡུལ་ལ་བཏགས་པར་མངོན་ཟེར། ད་ཆུ་བོ་ཆེན་པོ་ཕལ་ཆེ་བ་ཟིག་གི་འགོ་ཁུངས་བོད་ན་ཡོད་གི་ཟེར། དེ་གི་ཆུ་འགོ་ནས་ཆུ་མཇུག་བར་དུ་བོད་ཀྱིས་དཔུང་གིས་བཟུང་དུས་ན་ཆུ་དེའི་མིང་དུ་ཡུལ་དེ་དེ་རིགས་ཐོགས་འགྱོ་གི་བཏགས་སོང་། ད་ཆུ་བོ་ཐམས་ཅད་ཀྱི་འབྱུང་ཁུངས་ཆུ་ཆེན་ཕལ་ཆེར་གྱི་འགོ་ཐམས་ཅད་མ་རེད། ཕལ་ཆེར་གྱི་འབྱུང་ཁུངས་བོད་ན་ཡོད་ནོ་དེ་ད་ཕལ་ཆེར་ལས་སླ་བོ་ཟིག་རེད། ས་བབ་ཆགས་ཚུལ་གྱི་སྟེང་ནས་བོད་མཐོ་གི་རེད། ཡར་འབུར་འབུར་ཡི་སྒང་ནས་གངས་རི་གི་ཆགས་སྡོད་དུས་ཆུ་མཐོ་ས་ནས་མར་བཞུར་རྒྱུ་རེད། དམའ་ས་ནས་ཡར་བཞུར་རྒྱུ་མ་རེད། ད་གི་གངས་རི་ནས་རྒྱ་གར་གྱི་མ་ཡུམ་ཆུ་བོ། རྒྱ་གར་གྱི་རིག་གནས་ཀྱི་ཧུག་དེ་སོང་ན་ཆུ་བོ་གངྒཱ་ཐུག་འདུག་ཟེར། ཆུ་བོ་གངྒཱ་གི་རྒྱ་གར་གྱི་རིག་གནས་སྐྱེ་གནས་ཡིན་ཟེར། རྒྱ་གར་གྱི་དཔལ་ཡོན་དུ་བོད་ནང་ནས་བཞུར་ནས་སོང་རེད། རྒྱ་ནག་གི་རིག་གནས་ཀྱི་མ་ཡུམ་ཆུ་བོ་དུ་རྨ་ཆུ་ཡིན་ནི་རེད། རྒྱ་ནག་གི་ལོ་ངོ་5000གི་རིག་གནས་ཟེར་རུང་黄河文化ཟེར་ནི་རེད་ད། 黄河འདི་རྨ་ཆུ་གི་མྱིང་རྒྱ་གི母亲河ཟེར་ནི་རེད། མ་ཡུམ་ཆུ་བོ་ཟེར་ནི་རེད། རྒྱ་གི་ལོ་ངོ་2000འི་དཔལ་ཡོན་དུ་རྨ་ཆུ་འདྲེས་ཡོད་ནི་དུ་བོད་གི་ས་ནས་བཞུར་ནས་སོང་ནི་ཡིན་ནི་རེད། དེ་རིང་སོང་ཙི་གི་ད་བོད་གི་དཔལ་ཡོན་གི་འབྱུང་ཁུངས་ཟེར་ན་ཆོག་གི། ད་བོད་གི་དཔལ་ཡོན་གི་མ་ཡུམ་ལྟ་བུའི་ཆུ་བོ་ཟིག་དགོས་ན་ད་ཕལ་ཆེར་ཡར་ཀླུང་གཙང་པོ་ཡིན་རྒྱུ་རེད་ར། དེ་རིང་སོང་ཙི་གི་ཡར་ཀླུང་གི་ཆུ་འགྲམ་ནས་བོད་དུ་དེ་རིང་ལག་ཆགས་ནས་ཡོང་ནི་རེད། དེའི་སུ་ཆུ་ཐམས་ཅད་གི་ཆེ་ས་བོད་ན་ཡོད་གི། ཆེས་ཡ་མཚན་པ་ཐང་ཡིག་ཏུ་ཟེར། འདི་ཐང་ཡིག་ཏུ་རྒྱ་ནག་གི་ཐང་ཡིག་མ་རེད། བོད་གི་བཀའ་ཐང་སྡེ་ལྔའི་ནང་གི་ཐང་ཡིག་ཏུ། རྒྱ་ནག་གོང་མ་ལ་ཡང་བེ་ཆི་རྒྱལ་པོ་ཞེས་བྲིས་ཏེ་ཟེར། བེ་ཆི་རྒྱལ་པོ་ཟེར་དགོས་ནི། བེ་ཆི་རྒྱལ་པོ་ཞེས་བྲིས་ཏེ། དེ་ཡང་པེ་ཧེ་བྱ་བའི་ཆུ་ཆེན་སན་ཞིའི་ཡུལ་དུ་འབབ་ཅིང་སྔོན་གྱི་གོང་མའི་རྒྱལ་སའང་ཕྱོགས་དེར་ཡོད་འདུག། བོད་འདི་སྤྱིར་བཏང་དེ་རིང་ཆུ་གི་མྱིང་འདོགས་རྒྱུ་དགའ་ནོ་དུ་དྲང་གོ་ནི་བོད་དགེ་ནི་ཆུང་གར་གི། རྒྱ་ནག་གོང་མ་སོགས་བོད་གི་དེ་རིང་བེ་ཆི་རྒྱལ་པོ་ཟེར་བྲིས་ཡོད་གི་ཟེར། དེ་ཆི་ཟེར་ན། པེ་ཧེ་བྱ་བའི་ཆུ་ཆེན་ཟེར། སན་ཞི། སན་ཞི་ཟེར་ནོ་ད་སྤྱིར་སྐད་ཟིག་གི་ཧྲན་ཞི་ཟེར་ནི་རེད། རྒྱ་ནག་གི་ཧྲན་ཞི་ཟེར་ནི་ཞིང་ཆེན་གཉིས་ཡོད་ག། རི་ཆེན་པོའི་ཧྲན་དང་དེ་མིན་ནི་ཧྲན་ཞི་ཟེར། འདི་གི་ཧྲན་ཞི་འདི་རི་ཆེན་པོའི་ཧྲན་ཞི་མ་རེད། རི་བོ་རྩེ་ལྔ་ཡོད་སའི་ཧྲན་ཞི་དེ་མ་རེད། ཧྲན་ཞི་ཞིང་ཆེན་ན་གནའ་གི་རྒྱལ་ས་ཁྲང་ཨན། དེང་སང་གི་སྐད་ད་ཤི་ཨན་ཟེར་ས་བོ་དེ་ཧྲན་ཞི་ན་ཡོད་ནི་རེད། གནའ་གི་ཐང་རྒྱལ་རབས་ཀྱི་སྐབས་ཀྱི་རྒྱལ་ས་ཤི་ཨན་ཟེར་ན་དེ་ཧྲན་ཞི་ན་ཡོད་ནི་རེད། དེ་ཧྲན་ཞི་དེ་རེད་ད། དེའི་ཆི་ཟིག་ག་དེ་མི་ཟེར་ཧྲན་ཞི་ཡུལ་དུ་འབབ་གོ་གི་ཟེར། སྔོན་གྱི་གོང་མའི་རྒྱལ་སའང་ཕྱོགས་དེར་ཡོད་འདུག་ཟེར་དེ་ཡོད་གི་རེད་ད། དེར་མ་ཟད་རྒྱ་ཡུལ་གྱི་ལྕེ་དག་ན་ཡང་མཛོ་མོ་མཁར་དང་མཁར་སྔོན་ལ་སོགས་པ་བོད་ཀྱི་ཐ་སྙད་ཡོད་པའི་གྲོང་ཁྱེར་མང་བོ་ཞིག་སྣང་བ་འདི་ཀུན་ཀྱང་སྔར་ཐང་དུས་སུ་བོད་ཀྱི་ལག་ཏུ་ཤོར་བའི་གྲོང་ཁྱེར་དེ་དག་གི་གྲས་ཡིན་པར་སེམས། ད་བཙན་པོའི་སྐབས་བོད་ཀྱི་ཁྱབ་ཁོངས་དུ་དེ་མོ་རྒྱ་ཆེ་བ་ཟིག་རེད་ཟེར། རྒྱ་གི་ས་ཆ་ནང་མཛོ་མོ་མཁར་ཟེར་རྒྱུ་ར་ནི་མཁར་སྔོན་ཟེར་རྒྱུ་ནི་འདྲ། འདི་མོ་གི་ས་ཆ་མང་བ་བོད་སྐད་བཏགས་བཞག་ས་མང་བ་ཡོད་གི། འདི་དང་མ་དེ་པོ་བོད་ཀྱི་ས་ཆ་འདི་རེད་ཟེར། ཁྱབ་མྱོང་ཟིག་ཟེར་ནི་རེད། ཐ་སྙད་ནི་འདི་མོ་གནད་འགག་ཟིག་ཆགས་འདུག་ནི་རེད། དེ་གི་ཅིག་ཧ་གོ་དགོས་ནི་རེད། རི་ཆུ་ལུང་གསུམ་གི་སྐད་ཆ། ང་ཅི་ས་ཆ་ནི་ཟིག་སྔ་བ་ཁི་འདྲ་ཟིག་ཆགས་འཇོག་ག་ཅི་ད་མ་ར་རྒྱ་རོང་གི་ས་ཆ་མང་ང་ཟིག་གི་བོད་སྐད་དེ་རྒྱ་སྐད་ད་འགྱུར་ནོ། ད་རྒྱ་གི་མྱིང་མིན་ན་ང་རིགས་ཅིག་གི་འབོད་དགོས་ན་ལུང་བ་མང་ཟིག་གི་མྱིང་བོད་སྐད་གི་སྟེང་ནས་འབོད་ཤེས་དགོས་ནི་མ་རེད། ང་ན་ཝུན་ཁྲོན་ན་ས་འགུལ་འཇིག་དུས་ཝུན་ཁྲོན་བོད་གི་ས་ཆ་ངོ་མ་བོ་རེད། དེ་གི་བོད་སྐད་གི་དེ་ཆི་ཟེར་ནི་རེད་ཟེར་དུས་མང་ཆེ་ཟིག་གི་ཧ་གོ་ནི་མ་རེད། ལ་ལས་རིམ་མདོ་ལུང་དགུ་ཟེར་ནི་རེད། ལ་ལས་ཆི་ཟེར་གོ། ཡང་ཅིག་ཟེར་ནི་རེད་ཟེར། ད་རྒྱ་གི་ཝུན་ཁྲོན་ཟེར་ཡག་དུས་ས་མྱིང་རི་མྱིང་དེ་རང་གི་སྐད་ཆའི་ཐོག་མེད་སོང་དུས་ན་དེ་ཕྱོགས་གཅིག་ནས་བདག་དབང་ཤོར་ནི་ཡིན་ཟེར་བ་ནི། ད་གི་མཚོ་སྔོན་ཕྱོགས་ནས་དེང་སང་ཁུལ་དང་རྫོང་སོ་སོའི་ས་མྱིང་རི་མྱིང་ཕྲ་ཞིང་ཕྲ་བ་ཆུ་རི་ཆ་གི་མྱིང་ལྷན་ན་སྒྲིག་ཁྱེར་འོང་ནས། རྒྱ་བོད་གཉིས་ཀ་ཤན་སྦྱར་གི་འདི་རིགས་ཚིག་མཛོད་བཅའ་དག་ལས་གོ་ནོ་དེ་དགོས་པ་དང་རྒྱུ་མཚན་ཆེན་པོ་ཡོད་ནི་རེད་ཟེར། ད་དགེ་འདུན་ཆོས་འཕེལ་གི་འདི་རིགས་བཤད་པ་རྒྱབ་དུས་ས་མྱིང་ཁུར་མ་རེད། བོད་སྐད་རེད། འདི་དང་མ་100%་བོད་སྐད་ཅིག་ཟིག་འབྲེལ་ར་ཡོད་གི་ཟེར་བརྟག་དཔྱད་རྒྱག་གོ་ནོ་དེ་རྒྱུ་མཚན་ཡོད་ནི་རེད་ཟེར། ད་གི་ས་ཆའི་མྱིང་དེ་མང་ཆེ་རིམ་པས་རིམ་པས་རྒྱ་སྐད་ཀྱི་སྟེང་ནས་འུ་གི་འུ་གི། སྔ་ན་གན་གི་ཡིན་ཆི་གོ་ཟེར་ནོ་ཡི་དམ་ཚེ་རིང་དར་རྩེ་མདོ་སོང་། ཡི་དམ་ཚེ་རིང་དར་རྩེ་མདོ་སོང་དུས་རླངས་འཁོར་ནང་ནས། ཁ་ལོ་ཡིས་དེ་རེད་ཁང་འདི་ན་ཐོན་རྒྱག་ད་ཅི་ཆ་བོབ་ཟེར་ནི་རེད། ད་ཁ་ཚང་བ་བཞག་དུས་ཡི་དམ་ཚེ་རིང་ན་ཡག་དེ་དེ་ནི་ཡི་དམ་ཚེ་རིང་མྱི་ཟིག་གི་དེ་མི་གཤིས་ཀ་ཟིག་ཡོད་ནི་རེད་ད། ཁོ་ཁང་འདི་ན་འགྱོ་ནི་མིན། ཁོ་དར་རྩེ་མདོ་འགྱོ་ནི་ཡིན། དེ་དར་རྩེ་མདོ་ཐོན་རྒྱག་ད་འདི་ཁང་འདི་དེ་མདོ་ཐོན་རྒྱག་ད་ཟེར། དེ་དར་རྩེ་མདོ་བོ་ང་ཆེ་ཁང་འདི་ཟེར་དགོས་ནི་རེད། ཁྱོད་ཁོ་དར་རྩེ་མདོ་འགྱོ་བོ་མིན་ན་ཁོ་ཁང་འདི་ན་རྩ་བ་ཉིད་འགྱོ་གི་མེད་ཟེར། ད་ག་ད་ཅི་འདི་སེམས་ནང་ཡོད་ནི་རེད། ད་ས་མྱིང་རི་མྱིང་ཁུར་ཟེར་ནོ་གལ་ཆེན་པོ་ཟིག་ཡིན་ཟེར། མཚོ་སྔོན་ཕྱོགས་ནས་ན་ནིང་བར་ཟིག་དེ་ནི་སྐད་གཉིས་ཤན་སྦྱར་གི་སྐོར་ཟིག་སྒྲིག་གི་ཡོད་གི། ད་ཧ་ལས་པའི་གོ་རྒྱུ་ཆེན་པོ་རེད་མ། དེ་གི་ས་མྱིང་ཆུ་མྱིང་འདི་དེ་རིགས་བོར་འགྱོ་གི། ད་ང་ཅིག་གི་དེང་སང་རྔ་བ་ནས་མར་ར་འགྱོ་ས་ཁྲིན་ཏུའུ་ཡ་འགྱོ་ས་གི་ལམ་གི་རྫོང་ཁག་ཆ་ཚིག་རྒྱལ་རོང་གི་ས་ཆ་དཔེར་ན་ལི་ཤན་ཟེར་གྱི་སོང་ནི་རེད། ད་བོ་ཆེ་གི་སར་བོད་སྐད་གི་བྲིས་དུས་ཆི་ཟིག་འབྲི་དགོས་ནི་རེད་ཟེར་དུས། ལི་རྫོང་ཟེར་བཞག་ནི་རེད། རྒྱ་སྐད་གི་དེ་སར། ཏག་ཏག་དེ་མྱིང་བཀྲ་ཤིས་གླིང་ཟེར་ནི་རེད། ད་གནའ་ནས་སྐད་ཆ་ཡོད་ནི་རེད། ང་ཆེ་ལོ་ལོན་ཆ་གི་ཟོག་ན་བཀྲ་ཤིས་གླིང་བཙོན་ཁང་ང་སོང་དེ་ནས་རྡོ་སོལ་ཧབ་རུབ་དེ་ནས་མང་བཤད་ནི་རེད། རེད། ད་བཀྲ་ཤིས་གླིང་ཟེར་རྒྱུ་ཐ་སྙད་དུ་མ་ཤེས་དུས་ད་རྒྱ་གི་ལི་ཤན་ཟེར་གི་འདུག་བོད་སྐད་གི་ལི་རྫོང་ཟེར། མཚོ་སྔོན་གི་དེང་སང་མང་ར་རྫོང་ཟེར་གི་འདུག་རྒྱུ་དེ་མྱིང་སྐྱར་བ་ཟིག་གི་ཚེ། ཁྲི་ལྷོ་ཟེར་ནས་བྲིས་ནི་རེད། ད་ད་རུང་བོད་ཡིག་ཅིག་ཤེས་ཟེར་ནི་ཆ་གི། ཁྲི་ཀ་ཟེར་གྱི་བཟོ་ཀ་ཁྲི་ཀ་ཁྲི་ཀའི་ལྷོ་ཕྱོགས་ནང་ནི་གི་ཁྲི་ལྷོ་རྒྱ་སྐད་གི་ཀུའི་ནན་ཟེར་ནི་རེད། ཀུའི་ནན་ཟེར་ནོ་དེ་དུ་སི་ར་བོད་སྐད་ད་ཐད་རྒྱུ་རེད་ནི་ད་ཁྲི་ལྷོ་ཟེར་བྲིས་ནི་རེད། ད་ཁྲི་ལྷོ་རྩ་བ་ཉིད་ནས་མ་རེད། མང་རྫོང་ཟེར་ནི་རེད་ཟེར་བ་གི། ད་མང་ར་རྫོང་ཟེར་གྱི་འདུག་རྒྱུ་ད་མང་རྫོང་དུ་བོད་སྐད་ཏག་ཏག་ཡིན་ནི། གང་ལྟར་ས་མྱིང་རི་མྱིང་དུ་དེ་མོ་གལ་ཆེན་པོ་ཟིག་རེད་ཟེར། ལྷ་ས་དུ་སྤྱིར་བཏང་གི་ས་མྱིང་རི་མྱིང་ཅག་ཅིག་ཡོད་ས་ཟིག་མ་རེད། ཆུ་དང་རི་དེ་མྱིང་འགའ་ཟིག་མེད་གི། དེ་ཆི་ཟིག་གི་མི་ཤེས། ད་གི་ཆ་འདྲི་ཟིག་འཛི་གང་ཆུ་དང་རི་འདི་མྱིང་འདོགས་ནས་དགའ་ནོ་ད་ཧ་ལས་གོམས་གཤིས་ཡ་མཚན་ཟིག་རེད་ཟེར། དཔེར་ན་གི་ཅིག་གི་སེ་ར་དགོན་པའི་རྩིབ་གི་ཆུ་ཟིག་བཞུར་གི་རྒྱུ། ཡང་ཁྲང་གི་ཆུ་དེ་ལྷ་ས་མྱིང་མེད་གི། དེ་གི་རྒྱ་ཆ་གི་དེ་མྱིང་བཏགས་གོ་ནི་རེད། ཅིན་ཧྲ་ཅང་ཟེར་ཡོད་ནི་རེད། ཡིན་ཐག་གོ་ཅིན་ཧྲ་ཅང་ཟེར། གང་ལྟར་ད་རྒྱ་ཁོག་ཟིག་ག་སུ་ཀྲུ་ཟིག་ག་བཞུར་གི་ཨ་མའི་སེམས་ཅན་ཟིག་མྱིང་བཏགས་བཞག་ནི་རེད། དེའི་མྱིང་དེ་རྒྱ་བོད་ཡིག་གི་ཐོག་ནས་མྱིང་མེད་གི། དེ་གི་རི་ཆུ་ལུང་གསུམ་གི་མྱིང་འདི་ད་ཅན་པོ་ད་ཧ་ལས་ཡ་གནང་གི་ཟིག་རེད་ཟེར། ཐ་ན་འདིར་ལོ་ངོ་སྟོང་ཕྲག་ཟིག་འགོར་ཕྱིན་ཟིག་ཡང་མཁས་པ་གི་འདི་ནས་རི་ཆུ་ལུང་གསུམ་ཁུ་རི་རི་གི་མྱིང་གི་ཐོག་ནས་བཤད་པ་རྒྱག་གི་ཡོད་ནི་རེད། ད་དེ་རིང་དེ་ཙམ་ཡིན། ད་ཁ་སང་མཚམས་འདི་རེད། ད་ནི་རྗེ་བློན་སོགས་ཀྱི་ཐ་སྙད་ལ་ཅུང་ཟད་བཤད་ན། ད་དེའི་གོང་ནས་ང་ཅི་ཐོག་མར་བོད་ཅེས་པའི་ཐ་སྙད་དེའི་སྐོར་དང་། ད་གི་བོད་ཀྱི་ནང་གསེས་ཀྱི་ལུང་བ་སོ་སོའི་མྱིང་ཐོགས་སྟངས་དང་དེའི་སྐོར་ལ་བཤད་པ་ཟིག་མདོར་བསྡུས་ཟིག་སོང་རེད། ད་གི་ད་འདིའི་རྒྱལ་རབས་འདིའི་ནང་དངོས་སུ་མ་ཐོན་ནི་ཟིག་འདི་ནས་ཁ་གསབ་ཟིག་མདོར་བསྡུས་ཟིག་བཤད་དགོས་ཀྱི་རེད་གོ་བསམ་གི། ད་ཆི་ཟིག་རེད་ཟེར་ན། གང་གི་བོད་དུ་བོད་ཀྱི་མི་རིགས་འདི་གི་འབྱུང་ཁུངས། བོད་ཀྱི་མི་རིགས་འདི་གི་འབྱུང་ཁུངས་ཟིག་མདོར་བསྡུས་ཟིག་ད་ང་དེ་རིང་ཁྱེད་རྣམ་པ་ཆ་བཞག་བསམ་གི། གང་ཡིན་ཟེར་ན་ད་འདིའི་ལོ་རྒྱུས་རྒྱལ་རབས་དེབ་ཐེར་དཀར་པོའི་ནང་མེད་གི། ད་གལ་ཏེ་རྒྱལ་རབས་དེབ་ཐེར་དཀར་པོའི་རྩོམ་པ་པོས་དང་པོ་ཁོང་གི་དགོངས་དོན་ལྟར་དུ་རྒྱལ་རབས་དེབ་ཐེར་དཀར་པོ་རྒྱས་པ་ཟིག་ཆ་ཚང་བ་ཆ་ཟིག་གི་མཐར་ཕྱིན་ཡོད་པའི་དབང་དུ་བཏང་ན། བོད་ཀྱི་མི་རིགས་ཀྱི་འབྱུང་ཁུངས་དང་དེ་ཅག་གི་ཐོག་དཔྱད་བརྗོད་དང་བཅས་ནས་ད་ཕལ་ཆེར་བྲིས་ཡོད་རྒྱུ་རེད་བསམ། རེད་དེ་ད་རྒྱལ་རབས་རྩོམ་བཞིན་པའི་གནས་སྐབས་ལ་རྩོམ་པ་པོ་བར་ཆད་ཤོར་ནས་བཙོན་ན་ཕེབས། དེ་ནས་བཙོན་ནས་མར་ར་ཐོན་དུས་དང་པོ་རྒྱལ་རབས་ཀྱི་ཆེད་དུ་དཔྱད་གཞི་མང་བ་བསྒྲིགས་བཞག་གོ་ནོ་དེ་ཐམས་ཅད་པོ་འཐོར་སྐྱ་ར་སོང་། དེ་ནས་ད་ཁོང་རིགས་རྒྱལ་རབས་འདི་མཇུག་སྐྱོང་རྒྱུའི་སེམས་ཤུགས་ཆག་ནས། ད་རྒྱལ་རབས་འདི་འདི་ནས་རྩོམ་འཕྲོ་གི་སར་ད་ལྷག་སོང་ནི་རེད། དེ་རིང་སོང་ཙི་གི་ང་ཆོས་ད་བོད་ཀྱི་མིང་གི་ཐོགས་སྟངས་དེ་ཆེས་གནའ་བོ་གནའ་བོ་དུས་ནས་བོད་རང་གི་ཐ་སྙད་ཞིག་ཡིན་པ་མ་གཏོགས་མི་རིགས་གཞན་ཟིག་གིས་བཏགས་པ་མིན་པ་ཐག་ཆོད་བཏང་རྒྱུ་ཁ་སང་གོང་ནས་བུད་སོང་རེད། དེ་གི་ད་བོད་ཀྱི་མི་རིགས་ཀྱི་འབྱུང་ཁུངས་འདི་ཙི་གེ་ཟིག་མ་བཤད་ཙི་གི་དེ་ཡང་ཁ་སང་དེ་རིང་ང་ཆོས་ཀྱིས་ངེས་པར་དུ་ཤེས་དགོས་ནི་ལོ་རྒྱུས་ཀྱི་སྟེང་གི་རྩོད་གཞི་ཟིག་རེད། བོད་ཀྱི་མི་རིགས་ཀྱི་འབྱུང་ཁུངས་ཀྱི་སྟེང་ནས་ད་བཤད་ཚུལ་ཟིག་གཉིས་གསུམ། ད་དེ་མོ་ཟིག་འདྲ་ཟིག་གི་ཁྱེད་ཀྱིས་རགས་ཙམ་ཟིག་ཧ་གོ་དགོས། ད་རྒྱ་གར་ནས་ཚུར་ཁྱེར་ཡོང་ནས་བཤད་སྟངས། རྒྱ་ནག་ནས་ཡར་ཁྱེར་ཡོང་ནི་བཤད་སྟངས་དེ་མོ་ཟིག་གི་བཤད་སྟངས་གཉིས་འདྲ་ཟིག་ཡོད་གི། ད་རྒྱ་གར་ནས་ཚུར་ཁྱེར་ཡོང་ནི་ཅན་པོ་བཤད་སྟངས་འདྲ་ཟིག་ན་ད་དེ་ཐག་ཆོད་གི་དགོས་པ་ཆེན་པོ་མེད་གི། ཁ་རྩང་དེ་རིང་ད་དེ་གནད་འགག་ཆེན་པོ་མེད་གི། ད་དེ་སྔོན་གྱི་དུས་སུ་ད་འུ་ཆ་བོད་འདི་སངས་རྒྱས་ཀྱི་ཆོས་ཀྱི་འབྱུང་ཁུངས་རྒྱ་གར་ར་ཐུག། ད་རྒྱ་གར་ར་ཐུག་སོང་དུས་སངས་རྒྱས་ཀྱི་ཆོས་དེ་རྒྱ་གར་ནས་བོད་ད་དར་ནི་དང་ཆབས་གཅིག་ཏུ་རྒྱ་གར་བའི་རྩོམ་རིག་ད་ལ་སོགས་པ་རྒྱ་གར་གྱི་རིག་གནས་ཀྱི་ཤུགས་རྐྱེན་ཤུགས་ཆེན་པོ་ཟིག་འུ་ཆ་བོད་ནང་ཐོན་ཁྱེར་ཡོང་། ད་ཐོན་ཁྱེར་ཡོང་དུས་ད་འུ་ཆའི་བོད་ཀྱི་སེམས་ནང་རྒྱ་གར་འཕགས་པའི་ཡུལ་རེད་ཟེར་ནི་རེད་ཡ། ད་སངས་རྒྱས་ཀྱི་ཆོས་དང་ང་ཚོའི་རྩ་བའི་སློབ་དཔོན་རྣམས་ཀྱི་འབྱུང་ཁུངས་རྒྱ་གར་ཡིན་ནི་རྐྱེན་གྱིས་བར་ཟིག་ག་ད་རྒྱ་གར་བའི་ལི་ལི་བཅུ་བཅུ་གཉིས་ཀ་ཟེར་ན་འདྲ་གི། རྒྱ་གར་བ་དེ་ཕྱོགས་ཀུན་ནས་ང་ཚོའི་སེམས་ནང་ཧ་ལས་ཡག་པ་ཟིག་སྣང་བཞིན་རེད་ར། དགེ་འདུན་ཆོས་འཕེལ་གྱིས་དེ་མོ་ཟིག་གསུངས་ཡོད་ནི་རེད། དཔེར་ན། འབིགས་བྱེད་ལྷུན་པོ་ལྟ་བུར་བརྗིད་པའི་སྐུ། གངྒཱའི་རྒྱུན་བཞིན་རྒྱུན་ཆད་མེད་པའི་གསུང་ཟེར་ན། སྣ་ན་མ་སྙན་དུ་བོ་ནི་འདྲ་འདྲ། རྨ་རྒྱལ་ལྷུན་པོ་ལྟ་བུར་བརྗིད་པའི་སྐུ། རྨ་ཆུའི་རྒྱུན་བཞིན་རྒྱུན་ཆད་མེད་པའི་གསུང་ཟེར་ན་གད་མོ་ཤོར་བའི་རྩོམ་ལྟ་བུ་ཟིག་སྣང་བསྡད་ཡོད་ནི་རེད། དོན་ལ་ད་གཉིས་ཀ་གཅིག་པ་གཅིག་རྐྱང་རེད་དེ། འབིགས་བྱེད་རི་བོ་དང་ཆུ་བོ་གངྒཱ་སོགས་དེ་ང་ཚོའི་སེམས་ནང་ཧ་ཅང་ཡག་སོང་ནི་གི། དེའི་རྩོམ་དེ་སྣ་ནང་གཅིག་ཡིན་ཤག་ཤག་འདྲ་འདྲ་སྙན་པོ་ཟིག་ཡིན་པ་འདྲ་འདྲ། སངས་རྒྱས་བསྟོད་པ་རྒྱབ་དུས་རྨ་རྒྱལ་ལྷུན་པོ་ལྟ་བུར་བརྗིད་པའི་སྐུ་ཟེར་བྲིས་ན། གད་མོ་ཤོར་བའི་རྩོམ་ཟིག་འབྲི་རྒྱུ་འདྲ་འདྲ། ད་དེ་མོ་གི་རང་བཞིན་གི་ཐ་ན་རྒྱ་གར་གི་རི་ཆུ་ཀླུང་གསུམ་གི་མྱིང་ཡང་སྣ་ནང་ཡག་སོང་ནི་འདི་མོ་གི་སེམས་ཁམས་ཟིག་གི་ཆ་གྲུབ་ཟིག་ཟེར་ནི་རེད། དེ་གྲུབ་ནི་གི་སྔོན་གྱི་མཁས་པ་འགའ་ཞིག་གིས་ང་ཚོའི་རིགས་རུས་གི་འབྱུང་ཁུངས་ཡང་རྒྱ་གར་ལ་གཏུག་ཐབས། དེའི་བཙན་པོ་གཉའ་ཁྲི་བཙན་པོའི་རུས་རྒྱུད་ཀྱི་ཁུངས་ཡང་རྒྱ་གར་ལ་གཏུག་ཐབས། དེ་མོའི་སྐོར་ཟིག་གནང་ཡོད་ནི་རེད། ད་ལྟ་ཁོང་རྣམ་པའི་རིན་ཐང་ལྟ་གྲུབ་ཀྱི་སྐྱེས་པ་ཟིག་རེད། གཅིག་ན། རྒྱ་གར་གྱི་པཎྜི་ཏ་ཤེས་རབ་གོ་ཆས་བརྩམས་པའི་ལྷ་ལས་ཕུལ་བྱུང་འདི་གི་གཉིས་ཆི་ཟིག་ནས་གོ། ལྷ་ལས་ཕུལ་བྱུང་གི་བསྟོད་འགྲེལ་ཟིག་གི་ནང་ན། གནའ་གི་རིག་བྱེད་ཀྱི་གཏམ་རྒྱུད་ནང་སྐྱ་བསང་གི་བུ་ལྔ་དང་དགྲ་ངན་དཔུང་ཚོགས་12འཐབ་པའི་སྐབས། རྒྱལ་པོ་རི་བ་དེ་ཕམ་ནི་ད། དེ་གི་བུད་མེད་ཀྱི་ཆས་སུ་བྱས་ནས་འཁོར་བརྒྱ་ཕྲག་མང་བོ་དང་བཅས་གངས་རིའི་གསེབ་ཟིག་ཧ་ར་བྲོས་སོང་ཟེར། དེ་རྒྱ་གར་གྱི་མཁས་པ་རེད་གོ། ཤེས་རབ་གོ་ཆས་བརྩམས་ནི། དེང་སང་ད་དེའི་བརྒྱུད་པ་འཕེལ་བ་རྣམས་ལ་བོད་ཅེས་བྱ་བ་གྲགས་སོ་ཟེར་གྱི་ཚིག་དེ་མོ་ཟིག་ཡོད་ས་རེད་ད། དེའི་ཚིག་དེ་འཐམས་ནས། ད་བཅོམ་ལྡན་རིག་པའི་རལ་གྲི་དང་བུ་སྟོན་རིན་པོ་ཆེ་ལ་སོགས་པ་ཐམས་ཅད་ཀྱི་འུ་ཅག་གི་རིགས་རུས་ཀྱི་འབྱུང་ཁུངས་རྒྱ་གར་ཡིན་ཟེར་དེ་མོ་ཟིག་བཤད་ནི་རེད་ར། ཡིན་ན་དེ་བཤད་རྒྱུ། གཅིག་ན་འདི་མོ་གི་ལོ་རྒྱུས་ཀྱི་གཞི་འཛིན་ས་ཕྲན་ཚེགས་ཟིག་ཡོད་པ་དང་། གཉིས་ན་ད་རྒྱ་གར་དུ་ཕྱོགས་ཀུན་ནས་ཧ་ལས་པ་ཟིག་དང་ཐུན་མོང་མ་ཡིན་པ་ཟིག་ཡིན་བསམ་རྒྱུ་གི་སེམས་ཁམས་གཉིས་ཀ་ཟུང་དུ་འབྲེལ་ནས། ང་ཚོའི་རིགས་རུས་དེ་རྒྱ་གར་ནས་ཆད་ཡོང་ནས་ན། ཧ་ལས་པའི་ཡག་པ་ཟིག་བསམ་རྒྱུ་གི་ཐོག་ནས་དེ་མོ་བྲིས་ནས་ཡིན་གྱི་རེད་བསམ་གི་རེད་དེ། ད་དེ་དེང་སང་གི་དུས་སུ་དགག་བཞག་གི་དགོས་པ་རྒྱ་ཆེན་པོ་མེད་གི་བསམ་གི། ད་སྔོན་ནས་སུམ་པ་པཎྜི་ཏ་ལ་སོགས་པ་ཆོས་འབྱུང་མཁས་པའི་དགའ་སྟོན་རྩོམ་པ་པོ། ལྷག་པར་དུ་འགོས་ལོ་ཙཱ་བ་གཞོན་ནུ་དཔལ་བས་དེ་གི་ལྟ་ཚུལ་དེ་རྩ་བ་ཉིད་ནས་དང་ལེན་ཡེད་གོ་ནི་མ་རེད། དེ་སྐྱ་བསང་གི་བུ་ལྔའི་དུས་སུ་བོད་དང་འབྲུག་མིའི་འགྲོ་བ་གསར་དུ་བྱུང་ནི་ལུང་བ་ལུང་སྟོང་ཟིག་ག་དེ་ནས་མྱི་ཆ་ཟིག་ཐོན་ཁྱེར་ཡོང་ནི་བོད་ཀྱི་རྒྱུད་པ་འཕེལ་ནི་མ་རེད་ཟེར་གོ་ནི་རེད། རྒྱ་གར་དང་འདྲ་བ་གནའི་སྐལ་བ་ནས་བཟུང་སྟེ་བོད་དང་མིའི་འགྲོ་བ་ཡོད་གི་ཟེར་ན་ལུང་དང་རིགས་པའི་གནོད་བྱེད་གཏན་ནས་མེད་གི་ཟེར་ན་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་དེ་རིགས་གསུངས་ཡོད་ནི་རེད་ར། དེ་རིགས་སོང་ཙང་གི་ད་ལྟའི་གནད་འགག་ཆེན་པོ་མེད་གི། གཅིག་ན་གནའ་ནས་མཁས་པ་མང་ང་གིས་དེ་དགག་སྒྲུབ་ཡོད་གི། གཅིག་རེད། གཉིས་ནས་རྒྱ་གར་བ་རང་ཉིད་ཀྱི་ཡིན་ན་དེང་སང་བོད་འདི་ཁོང་ཆོ་གི་ས་ནས་ཆད་སོང་ནི་ཡིན་ཟེར་ལོ་རྒྱུས་དེ་རིགས་རྩོམ་སྒྲིག་བྱེད་གི་ཡོད་མ་རེད་ར། རེད་དེ་རྒྱ་ནག་ནས་བོད་ཡར་ཆད་ཡོང་ནི་ཡིན་མིན། བོད་ཀྱི་མགོ་ཁུངས་དེ་ད་རྒྱ་མི་རིགས་ལ་ཐུག་ཡོད་མེད་དེ་ཁ་སང་དེ་རིང་གི་དུས་ཡིན་ན་གི་ཅིག་གི་བསམ་བློ་གཏང་དགོས་ཀྱི་རེད་བསམ་གི། གང་རེད་ཟེར་ན། རྒྱའི་གནའ་གི་ལོ་རྒྱུས་མང་ཟིག་གི་ནང་བོད་ཟེར་གི་འདུག་རྒྱུ་དེ་གང་ནས་ཆད་ཡོང་ནི་ཡིན་ཟེར་གི། ཆང་ཟེར་རྒྱུ་དེ་ནས་ཆད་ཡོང་ནི་ཡིན་ཟེར་གོ་ནི། ཆང་རིགས། ཆང་རིགས་ནས་ཆད་ཡོང་ནི་ཡིན་ཟེར་ནི་རེད། ཆང་ཟེར་ཙི་གི། དེང་སང་ངི་ཆ་ག་རྔ་བོད་རིགས་རང་སྐྱོང་ཁུལ་གི་མངའ་ཁོངས་ང་མའོ་ཤན་ཟེར་རྒྱུ་ཟེར་ནི། མའོ་ཤན་དེ་གི་གཉིས་གི་མའོ་རྫོང་དེ་ཆང་རིགས་རང་སྐྱོང་རྫོང་རེད། ད་གི་ད་ཝུན་ཁྲོན་གི་ས་ཁུལ་ད་ལི་ཤན་ཟེར་ས་བོ་དེའི་རྫོང་ཆ་ཚིག་གི་མངའ་ཁོངས་ང་ཆང་རིགས་དེ་ཡོད་ནི་རེད་ད། གཅིག་རེད། དེའི་ཆང་རིགས་ཟེར་གི་འདུག་རྒྱུ་ད་ད་ད་ཆིག་ན་དུ་ཆང་རིགས་ཟེར་རྒྱུ་གོ་དོན་རྒྱ་ཆེན་པོ་ཟེར་ཡ་དྲག་གི་ཆི་ད་མོ་ཡོད་ཤེས་ཙི་གི་རེད། ཆང་ཟེར་གི་འདུག་རྒྱུ་ད་རྒྱ་གི་ཡི་གེ་གི་ནང་བྲིས་ཙི་གི་ཆི་ཟིག་བྲིས་ནི་རེད་ཟེར་ཙི་གི། མགོ་ན་ལུག་ད་ར་མ་གི་དེའི་ཡང་ཟེར་རྒྱུ་དེ་མོ་ཟིག་ཡོད་ནི་རེད། འོག་ན་མྱི་རིན་ཟེར་རྒྱུ་དེ་ཡོད་ནི་རེད། ཆང་གི་ཡི་གེ་འདི། རྒྱ་གི་ཡི་གེ་འདི་མང་ཆེ་བ་ཟིག་གཟུགས་འགྱུར་གི་ཡི་གེ་ཡིན་ནི་གི་ཡི་གེ་གི་སྟེང་ནས་གོ་དོན་བཤད་གོ་ནི་ར། རྒྱ་ཆེ་གི་ཆང་ཟེར་རྒྱུ་ཡི་གེ་གི་ནང་དོན་ཆི་མོ་ཟིག་རེད་ཟེར་ན། ལུག་འཚོ་ཡི་མི་ཟེར་ནི་རེད། ལུག་ད་ར་ལུག་འཚོ་མཁན་གི་མྱི་གི་མྱིང་ང་ཆང་ཟེར་ནི་རེད། དེ་རིང་སོང་དུས་ཁ་རྩང་དེ་རིང་མི་རིགས་བྱེ་བྲག་པ་ཟིག་གི་མྱིང་ང་ལོག་བསྡད་ཡོད་ནི་རེད་ད། ཆེས་གནའ་བོའི་དུས་སུ་དངོས་གནས་དྲང་གནས་བཤད་སོང་ན་ད་མི་རིགས་ཟིག་གི་མྱིང་མ་རེད་ཟེར་གོ་གི། དེང་སང་ཞིབ་འཇུག་བྱེད་མཁན་གི་ཞིབ་འཇུག་ཡེད་དུས། རྒྱ་གི་ཁུལ་གི་ནུབ་རྒྱུད་དང་ནུབ་རྒྱུད་གི་ས་ཁུལ་གི་མྱི་ཐམས་ཅད་གི་མྱིང་ང་ཆང་ཟེར་གི་ཟེར། རེད་དེ་རྒྱ་གི་ལོ་རྒྱུས་གི་ནང་ཆི་ཟིག་བཤད་དོ་ནི་རེད་ཟེར་ཏེ། ཆང་གི་རྒྱུད་པ་ནི་བོད་དུ་ཡར་དེ་རིགས་ཆད་ཁྱེར་ཡོང་ནི་རེད་ཟེར་ནི་རེད། ཆང་གི་མགོ་ཁུངས་ཡར་དེད་ནི་བུད་སོང་ཟིག་གི་རྒྱ་རིགས་དང་ཆང་རིགས་གཉིས་ཀའི་མགོ་ཁུངས་གཅིག་ཡིན་ཟེར་ནི་རེད། དེ་ཡི་ཙི་གི་ངི་ཆ་ག་རྩ་བའི་ཆ་ནས་མི་རིགས་གཅིག་ཡིན་ཟེར་གོ་ནི་རེད། ད་རྒྱ་གི་ཡན་ཧྥང་ཙི་སུན་ཟེར་ནི་བཤད་གོ་ནི་རེད། ད་ཡན་ཏི་ཧུང་ཏི་གཉིས་ཀའི་རྒྱུད་པ་གི་ནི་དེ་རིགས་ཆད་ཁྱེར་ཡོང་ནི་ཡིན་ཟེར་གོ་ནི་རེད། དེ་ཡིན་ན་རྩ་བའི་རིགས་ཁུངས་གཅིག་ཡིན་ཟེར། དེའི་མི་ཚད་སྐད་བརྡ་རིག་པ་གི་ཐོག་ནས་ བོད་ཀྱི་སྐད་དང་རྒྱ་གི་སྐད་གཉིས་ཀ་རྩ་བའི་གདངས་ཀྱི་འབྱུང་ཁུངས་གཅིག་ཡིན་ཟེར་གོ་ནི་རེད། ད་དེ་ཡང་ཕྱོགས་གཅིག་ནས་དོགས་གཞི་ཟིག་ཡོད་གོ་ནི་རེད་ར། རྩ་བ་ཉིད་ནས་གཞི་འཛིན་ས་མེད་པ་དེ་འདྲ་མ་རེད་ཟེར་གོ་ནི་རེད། གང་རེད་ཟེར་ན། འགྲོ་བ་མིའི་རིགས་གཙུག་ལག་དཔལ་ཡོན་མང་ང་དར་ཆེ་རུང་ནས་ཀ་མིང་བརྡ་ཕུན་སུམ་ཚོགས་པ་ཡོང་ནི་རེད་ད། སྐད་ཀྱི་འབྱུང་ཁུངས་གཅིག་ཡིན་མིན་དེ་རྩ་བའི་ད་ཨ་ཕ་ཨ་མ་ཅན་པོ་ཁ་ངོ་གི་འདིའི་དབང་བོ་ཡན་ལག་གི་མྱིང་འདི་ཅན་པོ་དེ་འགྲོ་བ་མིའི་རིགས་ཀྱི་ཐོག་མ་བརྡ་ཟེར་རྒྱུ་གསར་དུ་སྦྱར་བྱེད་དུས་ཐོག་མའི་ཐོག་མའི་སྐད་ཆ་ཅན་པོ་དེ་དེ་ཅན་པོ་ཡིན་ནི་རེད། དེ་ཅན་པོའི་ཐོག་ནས་ཡང་འདྲ་མཚུངས་མང་ང་ཟིག་གྲུབ་གི་ཡོད་ནི་རེད། རྒྱ་གི་སྐད་དང་འུ་ཅག་སྐད་གི་བར། ད་དཔེར་ན་འུ་ཅག་གི་མྱིག་གི་མིག་མིག་ཟེར་ག་མྱིག་གི་མྱིང་ང་ད་མིག་ཟེར་ན། རྒྱ་གི་མིག་གི་མྱིང་ང་མུའུ་ཟེར་ནི་རེད། ད་ཡན་ཅིན་ཟེར་ནི་རེད། ད་མུའུ་ཟེར་ནི་རེད། དཔེ་དེ་བཞིན་དུ་འུ་ཅག་གི་ཕ་མ་ཅན་པོ་དེ་ཨ་ཕ་ཨ་མ་ཟེར་རྒྱུ་རྒྱ་གི་ད་ཅིག་པ་མ་ཟེར་རྒྱུ་འདི་ཅན་པོའི་སྒྲ་གི་འབྱུང་ཁུངས་འདྲ་ནོ། ད་ཡོད་གི་མེད་གི་ཟེར་རྒྱུ་ཡོད་མི་ཡོད་ཟེར་རྒྱུ་སྒྲ་གི་གཞི་རྩའི་གདངས་འདྲ་བ་ལ་སོགས་པའི་སྟེང་ནས་ཞིབ་འཇུག་ཡེད་གི་ཡོད་ནི་རེད། ད་སྤྱིར་ན་འཛམ་བུ་གླིང་གི་མི་རིགས་གང་དང་གང་གི་ཡིན་ན་ཐུན་མོང་གི་སྐད་ཀྱི་འདྲ་ས་སྐོར་ཟིག་སྤྱིར་ན་ཡོད་གི་ཟེར་གོ་ནི་རེད་ར། དེ་རིགས་སོང་ཙི་གི་དེ་སུའི་སྟེང་ནས་ཡིན་ན་འུ་ཅག་གཞི་འཛིན་ས་ཟིག་ག་ཕྲན་ཚེགས་ཕྲན་ཚེགས་ཟིག་དེ་རིགས་ཡོད་གོ་ནི་རེད། རེད་དེ་ད་ཆང་དུ་ང་ཚོའི་རྩ་བའི་མི་རིགས་ཀྱི་འབྱུང་ཁུངས་ད་རྩ་བ་ནས་མིན་པ་དེ་ལོ་རྒྱུས་ཀྱིས་ར་སྤྲོད་བྱེད་གོ་ནི་རེད་ར། གང་རེད་ཟེར་ཙི་གི་ད་རྒྱ་གི་ཡི་གེའི་ནང་ཆང་ཟེར་གི་འདུག་རྒྱུའི་གོ་དོན་བཤད་ཁྱེར་འོང་དུས་ཕལ་ཆེར་ད་ལོ་ངོ་སྟོང་ཚོ་གསུམ་བཞི་ཟིག་གི་ཡར་ནང་གི་ད་ཆང་ཟེར་གི་འདུག་རྒྱུ་དེ་འདྲའི་ཟིག་ནས་ཡོད་ཟེར་ནི་རྒྱ་གི་ཡིག་ཚང་ནང་འགོད་གི་ཡོད་ས་རེད་ད། ཆང་ཟེར་གི་འདུག་རྒྱུ་དེ་བོད་སྐད་ཀྱི་སྟེང་ནས་གཞུག་ནས་ཟེར་ར་ཐང་ཡིག་གསར་རྙིང་ཟེར་ར་བོད་ཡིག་ག་བསྒྱུར་དུས་ན་བོད་ཡིག་གི་ནང་ཆི་ཟིག་བྲིས་ཡོད་ནི་རེད་ཟེར་དུས་འཇང་ཟིག་བྲིས་བཞག་ཡོད་ནི་རེད། དེ་དུས་ད་གན་གི་དེང་སང་གི་ཡུན་ནན་གི་ས་ཁུལ་གི་འཇང་རིགས་རྒྱ་སྐད་གི་དེང་སང་ལ་ཤི་ཙུའུ་ཟེར་གོ་ནི་རེད། ན་ཤི་ཙུའུ་ཟེར་གི་འདུག་རྒྱུ་དེ་ཡང་འུ་ཅག་གི་འཇང་ཟེར་གོ་ནི་རེད། ད་དེ་དུས་རེད་ད་དེ་དེ་ད་ང་ཅག་གི་ད་རྔ་བ་ཁུལ་གི་མངའ་ཁོངས་གི་ཆང་གཉིས་ཀའི་ཕལ་ཆེར་འབྱུང་ཁུངས་གཅིག་ཡིན་ས་རེད། དེ་ང་དེ་ས་ཆ་དེ་འཇོམས་མྱོང་ད་ན་ཤི་གི་མི་རིགས་ཆ་གི་ཁོང་ཆ་གི་ཡབ་མེས་གན་གི་ཆང་ཡིན་ནི་རེད་ཟེར་དེ་རིགས་བཤད་གི་ད། དེའི་ཟིག་གི་གང་ལྟར་དེ་མོ་གི་བཤད་ཚུལ་ཟིག་ཡོད་ནི་རེད། རེད་དེ་ད་འུ་ཅག་གི་ལོ་རྒྱུས་ཟེར་གི་འདུག་རྒྱུ་ཁ་སང་ཟེར་གི་འདུག་རྒྱུ་ད། ཅིག་རྩོམ་མཁས་པ་ཟིག་གི་ཁ་ནས་རྩོད་པ་རྒྱག་རྒྱུ་ཟིག་ད། དབང་ཡོད་ནི་ཟིག་གི་བཀའ་རྒྱ་བྱེད་རྒྱུ་ཟིག་ཡིན་ནི་མ་རེད། ལོ་རྒྱུས་ཟེར་གི་འདུག་རྒྱུ་ད་དཔང་རྟགས་གི་སྒོ་ནས་ཐག་གཅོད་དགོས་རྒྱུ་ཟིག་རེད། དེའི་དུས་ད་ལྷ་ས་གི་ད་གཉའ་ལམ་གི་སྐོར་དུ་ད། དེ་འཕྲོ་ད་ཉིང་ཁྲི་གི་ཀོང་པོ་གི་ས་ཆ་དུ་ད། ཆབ་མདོ་གི་ས་ཆ་ད་ཆབ་མདོ་ཁ་རུབ་ལ་སོགས་པ་ནས་གནའ་རྫས་མང་བོ་རིམ་གྱིས་རིམ་གྱིས་ད་ཉེ་བའི་ལོ་ད་མང་ཟིག་གི་སྔོན་ནས་གནའ་རྫས་མང་བོ་ཐོན་ཁྱེར་འོང་ནས་ས་འོག་ནས། དེ་གི་གནའ་རྫས་མང་བོ་ཐོན་ཁྱེར་འོང་ནི་ནང་རྡོ་ཆས་གསར་མའི་སྐབས་ཀྱི་གནའ་རྫས། རྡོ་ཆས་རྙིང་མའི་སྐབས་ཀྱི་གནའ་རྫས་ལ་སོགས་པ་འབུད་གི་ཡོད་ནི་རེད། དེ་ཡི་སོང་དུས་མཚོ་བོད་མཐོ་སྒང་འདི་ནས་འགྲོ་བ་མིའི་རིགས་འཚོ་སྡོད་བྱས་པའི་ལོ་རྒྱུས་དུ་ལོ་ངོ་སྟོང་ཕྲག་ཁྲི་ཕྲག་ཡར་ནང་འགྲོ་ཡོད་པ་དེ་འགྲོ་ཐུབ་པ་དེ། ས་འོག་གི་ཆི་ཟིག་གོ་ནོར་གོ་གཏེར་རྫས་དངོས་ཆི་ཟིག་གོ་ས་འོག་ནས་ཐོན་པའི་ཅ་ལག་དང་ས་འོག་ནས་ཐོན་པའི་དཔང་རྟགས་དངོས་ཀྱི་སྟེང་ནས་ར་སྤྲོད་བྱེད་ཐུབ་ཀྱི་ཡོད་ནི་རེད། དེ་ཡི་སོང་དུས་རྒྱ་གར་ནས་སྐྱ་བསང་གི་བར་སྔ་ནས་བོད་ད་བརྒྱུད་པ་མ་རེད་ལ། ཆང་ནས་ཡར་ར་བོད་ཟེར་གི་འདུག་རྒྱུ་ཡར་ར་ཡོང་ནི་ཆང་ནས་བརྒྱུད་པ་མ་ཡིན་པ་དེ་གཏན་འཁེལ་རེད། ལྷག་པར་དུ་ད་ཆབ་མདོ་གི་ཁ་རུབ་ཀྱི་ས་འོག་ནས་ཐོན་པའི་གཏེར་རྫས་དེ་སྣ་མང་ལ་ཕུན་སུམ་ཚོགས་པ་ཟིག་ཆགས་བསྡད་ཡོད་ནི་རེད། མཁར་གྱི་ཤུལ་བ་མཁར་གྲུ་བཞི་ཟུར་གསུམ་གོར་གོར་འདི་མོ་གི་རིགས་ཡང་མང་འབུད་གི་ཡོད་ནི་རེད་ར། དེ་ནས་ད་རྡོ་ཆས་གི་རིགས། དེ་ནས་རྫ་ཆས་གི་རིགས། དེ་འཕྲོ་རྒྱན་ཆ་གི་རིགས། དེ་ལ་སོགས་པ་མང་ང་ཐོན་ཁྱེར་འོང་དུས་རྡོ་ཆས་གསར་མའི་དུས་གི་མྱི་ད་བོད་གི་མཚོ་མདོ་དབུས་མཐོ་སྒང་དུ་ནས་བསྡད་ཡོད་པ་གཏན་འཁེལ་རེད། དེ་མ་ཟད་ད་ཉིང་ཁྲི་གི་ས་ཁོངས་ནས་ཐོན་པའི་གཏེར་རྫས་ད་མྱི་གི་རུས་པ་སྐོར་ཟིག་ག་དེང་སང་གི་གནའ་རྫས་རྟོག་ཞིབ་པ་རྣམས་ཀྱིས་ཞིབ་འཇུག་ཡེད་དུས། ཉིང་ཁྲི་གི་ས་འོག་ནས་ཐོན་པའི་མྱི་གི་རུས་པ་འདི་གནའ་གི་སྦྲ་མའི་གི་རྟགས་མཚན་ད་ཤོར་སོང་བ་གི་ཟེར། ཕལ་ཆེར་དེང་རབས་ཀྱི་མི་ད་མི་རང་མཚན་པ་ཟེར་ན་ཆོག་གི། སྦྲ་མ་ནས་དེང་རབས་ཀྱི་མི་གི་རྟགས་ཡོད་གི་ཟེར་ནི་རེད། དེ་ཐོག་དེའི་སོང་དུས་ད་མདོ་དབུས་མཐོ་སྒང་འདི་ནས་འགྲོ་བ་མི་བསྡད་པའི་དུས་ཚོད་དེ་ཤིན་ཏུ་རིང་བོ་ཟིག་རེད། འོ་ན་ད་ཆང་ཟེར་གི་འདུག་རྒྱུ་ཆི་ཟིག་རེད། རྒྱ་ནག་གི་ལོ་རྒྱུས་ཀྱི་དུས་ཐོག་ཆི་ཟིག་བཤད་གོ་ནི་རེད་ཟེར་ན། ཆང་ཟེར་གི་འདུག་རྒྱུ་སྐད་ཆ་དེ་མ་གཞི་ནས་བོད་སྐད་ཟིག་རེད་ཟེར་གི་ཅིག་དེ་རིགས་བཤད་པ་རྒྱག་གོ་ནི་རེད་ར། ཆེས་གནའ་བོའི་དུས་ནས་རྡོ་ཆས་རྙིང་མ་དང་གསར་མའི་དུས་ནས་བཟུང་སྟེ་ད་ཡར་ཀླུང་གི་རྒྱུད་ནས་འགྲོ་བ་མིའི་རིགས་ཀྱི་རྒྱུད་པ་དེ་ཆགས་ནི་རིམ་པས་རིམ་པས་མདོ་དབུས་མཐོ་སྒང་དེ་ཆ་ཚང་ཁྱབ་ནི་ད་མྱི་རྒྱུད་སད་མི་ལྡོང་སྟོང་ལ་སོགས་པའི་ད་བོད་མི་བ་གདོང་བཞི་ཟེར་ན་བ་གདོང་དྲུག་ཟེར་ན་དེའི་རྒྱུད་པ་དེ་མདོ་དབུས་མཐོ་སྒང་དེར་ཁྱབ་ཟིག་དེ་ཁྱབ་ཁྱེར་འོང་དུས་རྒྱ་ཆ་གིས་ད་ནུབ་ཕྱོགས་ཀྱི་མྱི་ཐམས་ཅད་ཀྱི་མྱིང་ང་ཆང་ཟེར་དེ་རིགས་བྲིས་ནི་རེད། དེའི་དུས་བོད་དུ་ཆང་ནས་ཁྱབ་པ་མ་རེད། ཆང་གི་འབྱུང་ཁུངས་ཏག་ཏག་བོད་ནས་ཧར་ར་ཆད་སོང་། ཆང་ཟེར་རྒྱུ་རྒྱ་གི་གཞུག་ནས་བཏགས་ནི་ཟིག་རེད། རྒྱ་གི་ཆང་གི་ནང་ཧྥ་ཆང་ཟེར་རྒྱུ་ཟིག་རུང་ཆང་ཟེར་རྒྱུ། ཏི་ཆང་ཟེར་རྒྱུ། ཏང་ཤང་ཆང་ཟེར་རྒྱུ། འདི་མོ་གི་ཆང་གི་རིགས་མང་ཟིག་བཤད་གོ་ནི་རེད། འདི་ཐམས་ཅད་པོ་ཞིབ་འཇུག་ཡེད་དུས་བོད་སྐད་ཤ་སྟག་རེད་ཟེར་གོ་ནི་རེད། དཔེར་འཇོག་པ་ཡིན་ན་གི་ཅིག་གི་ཆང་ཟེར་གི་འདུག་རྒྱུ་འདི་གི་བོད་སྐད་ད་དཔེར་ན་རོང་ཆང་ཟེར་ག་ཡིན་ན་ད་གི་ཅིག་གི་རོང་འབྲོག་གི་རོང་། དེ་བཞིན་དུ་སྡེ་ཆང་། ཏིའི་ཆང་ཟེར་གོ་གི་རྒྱ་སྐད་གི། ཏང་ཞང་ཆང་ཟེར་རྒྱུ་དེ་མི་ཉག་གི་རྒྱུད་པ་དེ་ཏང་ཞང་ཟེར་གི་འདུག་རྒྱུ་བོད་གི་ལྡོང་གི་རིགས་རྒྱུད་ཡིན་ཟེར་གོ་ནི་རེད། མི་ཉག་གི་ཤི་ཤ་ཟེར་གི་འདུག་རྒྱུ་རྒྱ་གི་ཤི་ཤ་གི་རྒྱལ་རབས་མི་ཉག་ཏང་ཞང་གི་མི་རིགས་དེ། ད་ཆང་ཟེར་གི་འདུག་རྒྱུ་གོ་དོན་ནམ་འགྲེལ་བ་རྒྱབ་ཁྱེར་འོང་དུས་ལ་ལ་གི་བོད་ཡིག་གི་རྐྱང་ཟེར་ནི་རེད་ཟེར་གོ་གི། ད་བསམ་བློ་ཕྱོགས་གཞན་ཟིག་ནས་བཏང་ན་ཚང་གི་ཅིག་གི་ཁྱིམ་ཚང་ཅིག་ཟེར་སྟག་རོང་ཚང་། ཁྱུང་རྒྱུད་ཚང་ཆེ་རྒྱུད་ཚང་ཅན་པོའི་ཚང་དེ་ཨེ་ཡིན་ན་བསམ་གྱི་ཟེར། ད་དཔེ་འཇོག་པ་ཡིན་ན་ད་ལྟ་རོང་ཆང་ཟེར་རྒྱུ་རོང་ཚང་། དེ་བཞིན་དུ་ད་ཏང་ཞང་ཆང་ཟེར་རྒྱུ་ད་ལྡོང་ཚང་། ད་ཏང་ཞང་ཚང་ཟེར་ན་ལྡོང་ཚང་། ཧྥ་ཆང་ཟེར་གི་འདུག་རྒྱུ་ཡར་ཀླུང་གི་རྒྱུད་ཀྱི་དང་པོ་གི་བོད་ཟེར་ན་བོད་ཟེར་ན་དེའི་མྱིང་ང་དེ་ཚང་། དེ་མིན་ཚང་ཚང་ཟེར་གི་འདུག་རྒྱུ་བོད་ཀྱི་གནའ་གི་འབོད་སྲོལ་དུ་ཤིན་ཏུ་ཡོད་རྒྱུ་ཟེར། དེ་ཡི་སོང་དུས་རྒྱལ་པོ་སྲོང་བཙན་སྒམ་པོའི་མདོ་དབུས་མཐོ་སྒང་དུ་གཅིག་གྱུར་མ་བྱས་ཡར་སྔོན་ནས་ཡར་ཀླུང་ནས་མཆེད་པའི་རིགས་རྒྱུད་དུ་མདོ་དབུས་མཐོ་སྒང་དེ་གར་ས་གར་དུམ་བུ་དུམ་བུའི་ཁྱབ་ཟེར་འོང་ནོ་དེ། དེ་ད་ཅིག་གི་ཅིག་གི་རུས་རྒྱུད་ཀྱི་སྟེང་ནས་མྱིང་མི་འདྲ་མང་བ་བཏགས་ནོ་རྒྱ་ཆ་གི་དེའི་སྒྲ་བསྒྱུར་གྱི་ཐོག་ནས་ད་ཧྥ་ཆང་ཟེར་རྒྱུ་རོང་ཆང་ཟེར་རྒྱུ་ཏིའི་ཆང་ཟེར་རྒྱུ་ཏང་ཞང་ཆང་ཟེར་རྒྱུ་དེ་རིགས་བཏགས་ནི་ཨེ་ཡིན་ན་བསམ་གྱི་ཟེར། ད་ལ་ལ་ཟིག་གི་རྐྱང་ཟེར་རྒྱུ་བོ་དེ་རྒྱ་ཡིག་གི་ཆང་ཟེར་བྲིས་ནི་རེད་ཟེར། གང་རེད་ཟེར་ན་གི་ཅིག་གི་ལོ་རྒྱུས་ཆི་ཟེར་ན་བོད་ཀྱི་ལོ་རྒྱུས་གླེང་བའི་གཏམ་གྱི་ནང་ཕལ་ཆེར་དེ་རིགས་བཤད་འདུག་མ་སང་སྤུན་དགུ་ཟེར་རྒྱུ་བོ་དེ་མ་རྐྱང་སྤུན་དགུ་ཟེར་དེ་རིགས་བྲིས་ནི་རེད། མ་རྐྱང་སྤུན་དགུ་ཟེར་རྒྱུའི་སྒྲ་དེ་མ་སང་སྤུན་དགུ་ཟེར་བྲིས་ནི་རེད། དཔེར་ན་སུམ་པའི་ཆོས་འབྱུང་གི་ནང་མདོ་སྨད་ཀྱི་བསང་ཁོག་ག་རྐྱང་ཁོག་ཟེར་བྲིས་ཡོད་གི་དེའི།